ཡ་ད་ད་ལྟ་རའིཊ་ལ་འགྲོ་ཡ་རོ། འདུག་སེ་ད་རའིཊ་ལ་ཅིག་འགྲོ་རོགས་མ་རེད། Yes, my God. ད་འགྲོ་འདོད་པ་ལས་སུ་འགྲོ་ཡ་མ་རེད། ཅི་ཚོ་འོ་ཚོ་འདུག་ཅིག་ཅིག་ཡང་སྐར་མ་9་རེད། ད་ཟེར་གི་འདུག་ནང་གཙང་མ་རེད་ཟེར་བསྡད་དེ་བ། ད་འགྲོ་འདོད་པ་ལས་སུ་འགྲོ་ཡ་མ་རེད། ཡ་ལགས་སོ། ད་འདི་ནས་སྣུམ་ཅིག་བླུགས་རོ། 30-35་ལ། ལགས་སོ། ད་གནམ་གཤིས་ཡག་པོ་འདུག་क्या करूँ यार, ये गंदगी पूरा यहीं पर है यार, गंदगी पूरा। ང་ཆ་གི་བླུགས་ར། ང་ར་སྣུམ་ཞིག་བླུགས། སྣུམ་མ་ཞིག་བླུགས་ཡིན། ཐུག་སྟེ་ཡང་བི་ཏི་རྒན་ལགས་on the way། ང་ད་ལྟ་འདུག་སེ་རའིཌ་འགྲོ་དུས་ཨ་ནི་རྒན་ལགས་དེ་ཐུག་སོང་ལ་ཡང་དགའ་བོ་བྱུང་སོང་། རྒན་ལགས་ནི་བདེ་བོ་ཐང་པོ་རེད་ཤག་ར། རྒན་ལགས་ཤོག་སྟེ། འདི་འདྲ་ཟེར་ད་འདི་འདྲ་ཟེར་བསྡད་ཡོད་ཅི་དང་གོ་ར། ད་དགུན་ཁ་དེ་དེ་བདེན་པ་རྒན་ལགས། ཅི་དང་། ད་འགྲོ་པའི་ལས་ཁུངས་ཀྱི་མོ་ཊ་བཏང་ངེས་ག་ཞིག་རོ། རེད་རེད། རྒན་ལགས་དེ་དེ་དེ། འདི་ཡང་ག་དུས་ནས་བདེ་སྡུག་བསྡད་ཡོད་དུས་ཚོད་ཁེལ་འགྲོ་ཕྱིན། ད་ལའིཕ་ཨོ་ཁེ་ར། ཡིན། ཨེ་མ་ད་ལྟ་མང་པོ་ཅིག་བསམ་འདུག་ར། རྒན་ལགས་མོ་དེ་མཐོང་ཡ་མེད་ར་ག་བ་རེད་འདུག་ཅེས་ཕྱིས་སུ་དེ་ཧོབ་ཏེ་མ་མཐོང་ར་དགའ་བོ་བྱུང་ཤག་ང་ཚོ་ཨེགས་སྤུ་གུ་འདུག་དེ་ལོ་མང་པོ་ཅིག་དེ་ཡ་མེད་ཚུལ་དེ་ཡིན་པ། རེད། ང་ཚོ་ཨེགས་སྤུ་གུ་དེ་འདྲ་མང་པོ་མཐོང་འདུག་ར། ངའི་བརྙན་ཐུང་ནང་ཨ་ནི་མི་འདི་དགའ་བོ་བྱུང་ཤག་རྒན་ལགས་མཐོང་ར། ཨེ་མ་འདི་རྒན་ལགས་ད་མ་མཐོང་ར་ཡང་ཅིག་ཁ་ཤས་བསམ་གི་འདུག་ཨ་འདི་ག་བ་དེ། འོ་འདི་འོ་འདུག་དེ་གསུང་ཡ་དགའ་བོ་ཡོད། རེད། སྡུག་བསྔལ་ད་རྒན་ལགས་སྡུག་བསྔལ་ད་དཔེ་ཉུང་རུ་བཏང་ར། དཔེ་ཡག་པོ་ར་ཡ་མ་ཚིན་ད་དཔེ་ཡག་པོ། རྒན་ལགས་ཀྱི་ད་ལའིཕ་མུབ་ཨོན་ཨ་འདི་འགྲོ་ར་འགྲོ་དེ་ར། ད་དེ་འདྲ་འགྲོ་ས་རེད། དེབ་ར་ཤི་ལོ་དེ་འདྲ་ཅིག་དེབ་ད་ཀློག་ཨེ་མ་རྒན་ལགས་པ་ཏིག་ལབ་ད་གོ་དང་དགའ་བོ་ཡོད། ད་འདི་ཀློག་ཀློག་དེ་ཡོད། འདི་དཔེ་ཡག་པོ་རེད། རྒན་ལགས་ད་ད་ལྟ་བར་དུ་ཐང་པོ་ཞིག་བསྡད་དོ། ཡིན། ལོ། རྒན་ལགས་ད། གཞན་དག་མ་ཐུག་ན་ད་ཁོང་ཚོ་གྲོངས་ཡིན་པ་ཟིག་འོ་འདི་ལ་ད་ད་ལྟ་ངའི་བརྙན་ཐུང་ནང་མ་མཐོང་ན་མི་འདི་རྒན་ལགས་ད་འགྲོ་ཡོད་ས་ཡིན་ཤི་ཚེ་ཡོད་ང་བི་ཡ་ད་བསམ་སོང་ངུ་ལོ་མང་པོ་ཅིག་ཧོབ་ཏེ་མ་ཐུག་སོང་། རྒན་ལགས་ཕིཊ་ཨེན་ཕའིན་རེད་ཤག་ངུ་ནུ་སོང་འདི་འུ་ཐང་པོ་ད་འདི་སློབ་གྲྭ་ག་ཅིག་ཧེ་བིཊ་ཅིག་ཡོད་གྲུབ་འབྲས་ལོ་ཡ། དེ་ད་ཨོ་ཁེ་རེད་ཤག་རྒན་ལགས། ས་ལ་ན་ངའི་ན་ཅི་རེད་ཨང་། ད་དཀོན་མཆོག་གསུམ་ཡ་ནས་ཚུལ་འདི་འདྲ་བྱེད་པ་ར་ཡ། ད་མཐོང་ཡ་མེད་དུས་ག་ནི་གྲོངས་མེད་བསམ་གི་རེད་རེད། མི་མང་ཆེ་འདྲ་བསམ་ང་ཡི་དེ་འདྲ་བསམ་སོང་། རྒན་ལགས་ཨེ་མ་མ་ན་ལི་དེ་བ་མཐོང་སོང་། ཕྱིས་སུ་ཅབ་མ་མཐོང་རོགས་སྐྱུ་རུང་པོ། ད་ངས་བསམ་སོང་འགྲོ་ཚར་ཞིག་ན་བསམ་ཡ་ཅོ། རྗེས་ཧོབ་ཏེ་མ་ང་དེ་མཐོང་ཡ་ཅོ། ཡིན་པ་ར་མི། འོ་ལེ། ཡང་རྗེས་ང་ཧོབ་ཏེ་མ་དེ་མཐོང་རོགས། Oh my God དགའ་སེང་ཆེ་ཡ་ཅོ། ཨོ་རྒན་ལགས་འདུག་བསམ་ཡ་ཅོ། འོ་ཅིང་ཨ་ནི་ཨ་འདི་འགྲོ་རེད་ད་ལའིཕ་མ་རེད་རྒན་ལགས། འདི་འདྲ་ད་སི་རེད། ད་ཅིག་གི་རང་ན་ནི་ཡག་པོ་རེད་ཡ། ད་ལྟ་ནི་ཡིན་ཡིན་འདུག་ལས་ཀ་བྱེད་མཁན། རེད་ལས་ཀ་རེད། ད་རྒན་ལགས་ལས་ཀ་ཊ་རའི་ད་བྱེད་དགོས་རོ། ཨ་ནི་རྒན་ལགས་ད་ལས་ཀ་འཚོལ་དགོས་འདུག་ར། ཊ་རའི་བྱེད་འདུག་ར། ཨ་ནི་དེ་བ་ལ་རྒན་ལགས་ག་བ་ལས་སི་པི་ཀར་དེ་བ་ལས་ཀ་བྱེད་དེ་དེ་རོ། ཕུག་ཐར་དགོན་པ། ཨ་ལེ་ལེ། ད་ད་ལྟ་ཕྱིས་སུ་དེ་བ་སླེབས་ར་ང་མཐོང་སོང་། དོ་པི་གཞིས་ཆགས་དེ་འདུག་ར། ཨ་ནི་རྒན་ལགས་ད་ད་ལྟ་ལས་ཀ་འགྲོ་འཚོལ་གྱི་དེ་ད། ཐབས་ཤེས་ལ་འོ་ཁ་ད་འདི་འདུག་ཐབས་ཤེས་ད་བྱེད་དགོས་རོ། བེ་སི་ཊི་རེད་ད་ལས་ཀ་བྱེད་རོ། ཀོན་ཊེག་ད་ཅིག་ཏེ་སེ་གྲོགས་པོ་དེ་འདྲ་ཀོན་ཊེག་ཏེ་སེ་ཡོད། རེད་རེད། ཡིན་ན་ཡང་ཨེག་ཛེག་ལབ་ཐུབ་མི་འདུག་རེད་ད་མེན་ད་ལས་ཀ་རག་པ་ན་ཅིག་བྱེད་ན་འགྲིག་གོ་རོ། ཐེབས་ཆག་རག་ནས་ ཐེབས་ཆག་རེད་རེད། ཨ་ནི་རྒན་ལགས་ཐུག་ནས་དགའ་བོ་བྱུང་སོང་རོ། ཨ་ནི་ད་ལྟ་ང་ག་བ་འགྲོ་ལ་བ་ཡང་ང་ར་ས་ཉི་མ་རའིཌ་འགྲོ་དུས་ཧ་གོ་ཡོད། ཨ་ནི་ད་ལྟ་རའིཌ་འགྲོ་ག་ལ་ཨོན་ད་བའི་རྒན་ལགས་ཐུག་སོང་ད་ཁ་ས། མ་ན་ལི་ཕྱོགས་ད་ཅིག་ཡོད། དེ་ནི་ཡང་མ་འགྲོ་ད་རའིཌ་བྱེད། རའིཌ་བྱེད་འགྲོ་ད་ག་རེ་སྐྱིད་པོ་འདུག་བ། ཕིལ་ཕི་རི་བྱེད་ད། ཅི་སང་བྱེད་འགྲོ་ར། མཚམས་ང་ཚོ་བསྡད་འདུག་ཡོད། བསྡད་དེ་ཉོབ་ཏོ་བྱེད་ད་གི། དེ་མའིན་ན་ཅིག་ཆ་འགྲོ་ཡོད། ད་སྦག་སྦག་དང་འགྲོ་ར་རའིཌ་བྱེད་ཅིག་སེམས་པ་ཕི་རི་ཌམ་འགྲོ་གི་འདུག་དེ་སེམས་ང་རའིཌ་བྱེད་འགྲོ་ཡོད། ཡང་དེ་འདྲ་ཨོན་ད་བའི་རྒན་ལགས་ཐུག་སོང་། ཡ་ཡ་ད་ང་དེ་ནི་ཡ་རའིཌ་བྱེད་མ་ན་ལི་ཕྱོགས་དེ་ནི་ཡ་འགྲོ་ཡ་ར། ད་ག་བ་འགྲོ་ན་ཧང་མ་ད་ངས་སྟོན་གི་སྟོན་བྱུང་མ་རེད། རྒན་ལགས། ཡ་ཡ། དགའ་བོ་བྱུང་སོང་ཐུག་ནི་རོ། ཨ་ནི་ཡང་རྗེས་ལ་ཡང་མ་འགྲོ་དུ་ཐུག་རོ། ཡིན་དུ་ཡ་འགྲོ་འདི་ག་ར། ཡ་ཡ། पतला हो गया लग रहा है। ཡ་ཡ་རྒན་ལགས། ཨ་ནི་ལྕགས་པོ་ཆེ། ཨོ་འདི་ར། འདི་ལ་གི་མ་རེད་ལ་བའི་ཀར་རེན་ཇར་གི་སའིན་དེ་ར། ངེད་ཀྱི་སི་ཊི་ཀར་དེ། ཡ་རྒན་ལགས་ལྕགས་པོ་ཆེ་བའི། ཐུག་གོ་ནི། ཡ་ཡ་ཚེ་རིང་། ཨོ་ཁེ། ད་འགྲོ་ཡང་རའིཌ་འགྲོ་ར། གནམ་གཤིས་དཔེ་ཡག་པོ། གནམ་ལ་དེ། ལམ་འདི་ད་ང་ཚོ་ཤོར་ཚར། ཤོར་ཚར་ལ་མི་ཤོར་ཤོར་དེ་ཞིག་འདུག་ཡ། ང་འདི་ལོག་མི་འདུག་ག་དེ་བ་དེ། དེ་མ་གཞི་ཚང་མ་བསམ་གྱི། ཁ་གི་ཡོད་ཆོག་མ་རེད། བསམ་གྱི་ཡོད་ན་ཡོད་འདི་ཡིན་པ། དེ་ནི་འདི་ཡིན་པ། ཁྱིམ་ཚང་རེ་ཤ་ཆུང་གུ་དང་། ད་དེ་མིང་དྲན་པ་ཅིག་བཤད་དེ་ག་རེ་དང་། དེ་ལ་ད་ལྟ་ཤ་བ་ལེ་ཟེར་འདོད་པ་སླེབས་སོང་ལ། དཀོན་མཆོག་ཕ་སི་ཕུཌ། ཨ་ནི་དེ་ཤ་བ་ལེ་ཟ་གི་རེད་ལེ། ཕེ་རེཤ་ཕེ་རེཤ། དཀོན་མཆོག་ཕ་སི་ཕུཌ། གོམ་པ་རོ་ཌི་ཡ་རྒྱབ་རོ་སའིཌ་ནས་དུ་མ་རེད། བ་ནི་ང་ཚོ་མེན་རོཌ་ནས་ཡར་སླེབས་ཡོད། ཁོ་རེ་ཟ། ཀི་རུང་པོ་ཆེ་ནས་ཤ་བ་ལེ་ཅིག་ཟ་འོ་ལེ་མ་རེད། Oh my god། ཤ་བ་ལེ་ཞིམ་ཉོ་ཁ་ལ་ལ། ལེ་རེད། གོམ་པ་རོ་ཌི་ཡ། ཨེ་མ་དེ་ལ་བེའུ་མང་པོ་འདུག་ད་ད་ཕྱིས་སུ་ཚང་མ་འགྲོ་བིལ་སྤོས་ས་རེད། ཨ་ཡ་དེ། ཨེ་མ་དུས་ཚོད་ཅིག་ལ་འདི་པ་རུ་དེ་ལ་དེ་ཚང་པ་རུ་བེའུ་དེ་འོ། དེ་ད་ཅི་ཁོང་མོ་རྒྱ་ལ། ད་ད་ཚང་མང་ཆེ་དེ་དེ་ངས་མང་ཆེ་མི་རེད། འགྲོ་བིལ་སྤོས་ས་རེད། ཡ་ཡ་དེ། ཆིག་ནི་ས་ན་ཉིན་གུང་ཚོད་12་ཟིན་འགྲོ་འདུག་ཤ་བ་ལེ་ད་ལྟ་ཕེ་རེཤ་ཕེ་རེཤ་བཟོས་ས། ཡ་ད་ང་ནི་ཤ་བ་ལེ་ཟ་ཟ་ར་དཔེ་ཞིམ་པོ་བྱུང་ཟེར་ར། གོམ་པ་རོ་ཌི་ཡ། ཝར་ཌི་ནམ་བར་7་རེད། གོམ་པ་རོ་ཌི་སའིཌ་དུ། ཨ་ནི་ཁྱོད་རང་ཚོ་རྗེས་མ་དེ་བ་ཡོང་བ་ན་རེ་ཊ་རའི་ཡིན་གཅིག་མིན་གཅིག་མ་ཤ་བ་ལེ་ཕེ་རེཤ་ཕེ་རེཤ་ཟིག་རེད། དཀོན་མཆོག་ལ་ཁོ་རང་དེ་ར་ཕ་སི་ཕུཌ་ནི། क्या करना है? क्या? ཡ་ཡ་ཨ་ཇོ། ལགས་སོ། ཡ་ཡ་ད་ཤ་བ་ལེ་ཟ་ཟ་ར་ད་དེ་ནི་ཡ་ཏིས་རའིཌ་འགྲོ་ར་ནི་མ་ལོག་འགྲོ་ར། རྗེས་མ་ཁྱེད་རང་ཚོ་ཡོང་བ་ན་དེ་ལ་ཡ། ཤ་བ་ལེ་ཟ་ནས་འགྲོ་གོ་ད་ལེ་མ་རེད། ཨོ་ཁེ། आपका YouTube channel का नाम क्या है? བའི། སྨན་རྩིས་ཁང་འགྲོ། སྨན་རྩིས་ཁང་དེ་ནི་མ་ཡོང་ངེས་རེད་ལ། གོམ་པ་རོ་ཌི་ཡ། སྨན་རྩིས་ཁང་ཡོད། ཤ་བ་ལེ་གོམ་པ་རོ་ཌི་ཡ་རེད། གོམ་པ་རོ་ཌི་འདི་རེད། དེ་ནི་ང་ཚོ་འདི་སུམ་བརྒྱ་རེ་གཅིག་པུ་རུ་འདུག་དེ་ད་ཁང་པ་རེ་ནས་ཅིག་རེ་བྱེད་ཀྱི་ཡོད། ང་ཚོ་འདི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 ་མ་ད་ཅིག་རེ་རེ་འདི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 ་རེ་འདི་འོ་རེ་བྱེད་ཀྱི་ཡོད། འདི་ཡོད། ད་ལྟ་འདི་འདི་འདི། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་དྭགས་འགྲོ་ཡ་ཡིན་ན། ག་རི་དེ་ལ་འགྲིག་རེད་ལེ། ཊེག་སི་ལ་དྭགས་ཊེག་སི་ནང་དེ་འགྲིག་རེད། ད་ད་དེ་ལ་ང་ད་ལོ་རག་པ་ཆུ་ལས་ར་འདུག་ནོ་ཀོ་ཀོ་ཆུ་དེ་བཏབ་རྒྱུ་ཨ་ཁོང་དེ་རེད་ཟེར། ཚིག་ལེབ་འདི་བརྡབ་ཀྱི་འདུག་འདི་ཚང་མ་ས་མར་ཁྱེར་ཡོད་ར། ནང་ལ་ལུག་དེར་ལོ་རག་པ་ཟེར་གྱི། དེ་མ་ལོ་མང་པོ་སྔོན་མ་འདི་གང་ག་གི་དེ་ལ་ལས་ཀ་བྱེད་ལས་ཀ་མང་པོ་ར། མང་པོ་ཤི་ལུག་ད། ལས་ཀ་བྱེད་བྱེད་གང་མ་ས་ལུག་དེ་ལུག་གི་དེ་ཡོད་རེད་ད། ང་རང་མོ་ཡོད། ཡ། དེ་དེ་སོང་ཞིག་ཡོད། ཁྱེད་ན་རྫུན་དེ་རེད། མ་བུད་དོ་རང་ག་ཁ་གི་ཨ་སི་བཟང་གི་དོ། ར་ཏག་པ་ཤི་དོ་ནི་མི་ཤི་རི་ད་ས་ཁྱེད་ན་གི་གང་ག་མ་ལུ་དོ། ད་དེ་ན་རའིཌ་འགྲོ། ཨ་ནི་མ་ན་རྗེས་ལ་འོ་ར། མི་སླེབས་ཀྱི་འདུག་ར། ཁ་ཤས་སླེབས་ཀྱི་སླེབས་ཀྱི་བྱེད་འདུག་ཨ་ནི་གྲོང་པ་ལྔ་30་30་སླེབས་སོང་ར། ཆུ་ར་སི་ཡ་ཤོ། ཤོ་ཡ་ཤོ། ཤོ་དེ་ཤོ་དེ་རེད་མ་རེད། ང་ཁྱོད་སྤུ་འདི་ཆུ། དགུན་ཁ་ང་སྒྲོན་ཅིག་ཅི་བྱེད་མོ་ར། ང་གི་དགུན་ཁ་དང་དབྱར་ཁ་དུས་སུ་སྐྱིད་པོ་འདུག་ཡ། ཁོ་སྤུ་ཡོད་ཕི་ད། དེ་མ་བྱས་པར་ཁྱོད་ཁོ་ལོ་4། ཨོ་ཡེ། Oh my God. Hello. ཡ་རོ་གཟུགས་པོ་བཀྲུས་ར། ད་གིན་གཟུགས་པོ་བཀྲུས་ཕྱིན་པ། ད་གོ་ད་ཕི་རེ་ཤི་རེད། གཟུགས་པོ་བཀྲུས་པ། དགུན་ཁ་གཟུགས་པོ་བཀྲུས་དགོས་རེད། མར་ཐལ་ལ་དགོས་རེད། ཐལ་ལ་དགོས། ཕ་གནམ་ཡང་འཐིབས་ཀྱི་དེ་མཐོང་གི་ད། རེ་ཤ་རེ་ཤ་རོ་སི། དེ་དེ་མ་དེ་མ་དེ་མ་དེ། Good girl. མ་དེ་མ་དེ། Good girl. འཐིབས་ཤག་ར། མ་ན་ལི་ཆོན། ད་དེ་ངའི་མོ་བཱལ་ནས་ཡོད་རོ། ཨོ་ཁེ། སློབ་གྲྭ་ནང་ཐང་འདི་ཤི་ཏོ་ངེད་ཀྱི་ད་ལྟ། ཁ་སང་ཐད་ཀར་སྐད་བཤད་རོ། ཁོ་ར་ད་ལས་ཀ་མགྱོགས་པོ་འགོ་ཚུགས་ཀྱི་སླེབས་འདུག་དགུན་ཁ་ཁ་ས། ལས་ཀ་བྱེད་མཁན་མེད་རེད་ཟེར་ཅིག་འདི་ལབ་ཡིན་ཟེར། ཁ་སང་ངས་ཕོན་བཏང་ཟེར་བ་དེ་ངས་བྱེད་ཀྱི་རེད་བྱེད་མ་སོང་། ད་ཁོ་ར་ལས་ཀ་ཡང་མགྱོགས་པོ་འགོ་ཚུགས་ཡ་ཞིག་རོ། འདི་དོན་ཡང་ངས་ཨབ་ཌེ་ཊི་སྤྲད་ཞུ་རོ། ཨ་ནི་ཀུ་ལུ་ཡུ་ལུ་བྱེད་རྒྱ། ཉི་མ་ཏིས་ཅན་ཞུ། འོ་ད་རླུང་བུ་རྒྱས་དོ་གནམ་གཤིས་ནས། དེ་རུ་ཞུ། ལགས་སོ། ད་རེས་ཀྱི་བརྙན་ཐུང་དེ་གར་ཙམ་བྱས་ར། ལགས་སོ། ད་རེས་ཀྱི་ང་ནི་ད་ལོ་ལོ་གསར་བཏང་ཡ་མེད། ག་ཅི་ན་ན་ད་བོད་ལ་ད་ད་དེ་ཟེར་གྱི་ཧ་གོ་གོ་བར་ད་ས་ཡོམ་རྒྱག་ཤི་མི་མང་པོ་གྲོངས་ར། ད་མང་པོ་གྲོངས་རེད། དེ་ནས་ཤི་གི་ད་ད་གོང་ས་མཆོག་གི་ད་ད་བྷ་ར་དར་ལབ་ར། ཁོ་ར་གི་ད་ད་ནི་དེ་ཟེར་གྱི་ད་གྲོངས་རེད། ནི་ངོ་ཕྱིན་ད་ང་ད་ལོ་གསར་བཏང་ཡ་མེད་རོ། ད་ང་ཚོ་ཧ་གོ་གོ་བ་རེད། ཤེས་ཤེས་ང་ལ་ཤེས་མི་རོ་ལབ་མི་ར། ཡ་ལགས་སོ་ནི། ད་ལོ་ང་ལོ་གསར་བཏང་ཡ་མེད། ལགས་སོ་དེ་ག་རང་ཡིན། བོད་རྒྱལ་ལོ།